ཉི་ཧོང་གི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་དང་ཉི་ཧོང་བོད་ཀྱི་ཁང་པ་ཟུང་འབྲེལ་གྱི་ཐོག་ནས་སེམས་བསྐྱེད་བཟང་པོ་ཡོང་ཐབས་ཀྱི་བརྗོད་གཞིའི་ཐོག་བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད། སྤྱི་ཟླ་11པ་གི་ཚེས་པ་10ཉི་མ་ཉི་ཧོང་བ་དང་ཕྱི་རྒྱལ་གསར་འགོད་པ་ཁག་ཅིག་ལ་བཀའ་སློབ་ལམ་སྟོན་ཕེབས་སྐབས། ཉི་ཧོང་གི་གསར་འགོད་པ་ཨོ་བ་ཡོ་ཤི་ལགས་ནས། གོང་ས་མཆོག་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་དང་མཇལ་འཕྲད་གནང་འཆར་ཡོད་མེད་ཀྱི་ཐད་དུ་བཀའ་འདྲི་ཞུས་པར། Few years, I express my desire to visit Wu Tieshan. གོང་ས་མཆོག་གིས་འཆར་གཞི་དམིགས་བསལ་མེད་ནའང་ལོ་ཤས་ནས་བཟུང་ངོས་རང་རྒྱ་ནག་རི་བོ་རྩེ་ལྔ་ལ་འགྲོ་འདུན་ཡོད་ཅེས་བཤད་བསྡད་ཡོད། དེ་དང་ཆབས་ཅིག་པེ་ཅིན་ནས་བསྡད་དེ་ཞི་ཅིན་ཕིན་དང་འགོ་ཁྲིད་གཞན་ཁག་ལ་མཇལ་འཕྲད་ཡོང་སྲིད་པ་རེད། ལྷག་པར་ངོས་རང་རྒྱ་མི་གྲོགས་པོ་རྙིང་བ་ཆབ་སྲིད་དང་དམག་གི་འགོ་ཁྲིད་ཁག་ཅིག་ལ་ཐུག་འདུན་ཆེན་པོ་ཡོད། ངོས་རང་བགྲེས་སོང་ཆགས་བཞིན་པ་དང་འདྲ་བར་ཁོང་ཚོའང་རྒན་པོ་ཆགས་བཞིན་ཡོད་པས། ངོས་ལ་ཁོང་ཚོ་མཐོང་རྒྱུའི་འདུན་པ་ཡོད་ཅིང་། ངོས་ནས་རི་བོ་རྩེ་ལྔ་ལ་གནས་གཟིགས་ཀྱི་རེ་བ་རྒྱབ་ཀྱི་ཡོད་མོད། ད་ལྟ་བཤད་ཚོད་ཐིག་གི་མི་འདུག་ཅེས་བཀའ་གནང་གི་འདུག་ལ། ཡང་ཨ་རབ་ཀྱི་གསར་འགོད་པ་ཧལ་དོན་ན་ཛ་རི་ལགས་ནས། གོང་ས་མཆོག་གིས་རྒྱ་ནག་དང་ཞིབ་འཇུག་གནང་སྟེ་བོད་དུ་གནས་བཞུགས་ཀྱི་གོ་སྐབས་ཡོད་མེད་ཀྱི་ཐད་དུ་བཀའ་འདྲི་ཞུས་པར། གོང་ས་མཆོག་སྐུ་ཚེ་ཧྲིལ་བོ་ལ་རྒྱ་གར་དུ་བཞུགས་རྒྱུའི་ཐུགས་འདུན་ཡོད་པ་བཀའ་གནང་གི་འདུག། I want India is the home of my rest of life. ལོ་མང་སྔོན་ངོས་རང་རྒྱ་གར་སྲིད་བློན་ཟུར་པ་མན་མོ་ཧན་སིང་མཆོག་ལ་མཇལ་འཕྲད་གནང་སྐབས། རྒྱ་གར་ནི་ངོས་ཀྱི་ཚེ་གང་རིང་གི་གནས་མལ་གྱི་རང་ཁྱིམ་ཆགས་རྒྱུའི་འདུན་པ་ཡོད་པ་དང་། ཐ་ན་ངོས་ཀྱི་ཚེ་མཇུག་རྫོགས་ས་དེའང་རྒྱ་གར་དུ་བསྐྱལ་རྒྱུའི་འདོད་པ་ཡོད་ཅེས་བཤད་པ་ཡིན། གང་ལྟར་རྒྱ་གར་དུ་རང་དབང་ཆ་ཚང་ཡོད་པ་དང་ཆོས་ལུགས་འཆམ་མཐུན་གྱི་སྲོལ་རྒྱུན་ཧ་ཅང་བཟང་བོ་ཡོད། འཛམ་གླིང་གི་ཆོས་ལུགས་ཆེ་ཁག་གི་རྗེས་འཇུག་རྣམས་འཆམ་མཐུན་གྱི་ངང་རྒྱ་གར་དུ་གནས་ཡོད་ཅིང་། རྒྱ་གར་ནི་ངོས་ལ་ཧ་ཅང་འཕྲོད་པོ་དང་རྒྱ་གར་ནང་ཕྱོགས་གང་ས་ཅི་ཐད་ནས། ནང་སེམས་ཀྱི་ཞི་བདེ་བརྒྱུད་ཞི་བདེ་གོང་སྤེལ་དང་ཆོས་ལུགས་འཆམ་མཐུན་ལ་ཕན་ཐོགས་སྒྲུབ་ཐུབ་ཁར། བོད་ཀྱི་རིག་གཞུང་སྲུང་སྐྱོབ་ལའང་ཕན་ཐོགས་རྒྱ་ཆེ་སྒྲུབ་ཐུབ་ཀྱི་འདུག་པས། རྒྱ་གར་དུ་ངོས་རང་ཧ་ཅང་སྐྱིད་པོ་དང་སྤྲོ་བོ་འདུག་ཅེས་བཀའ་གནང་གི་འདུག་ལ། ཡང་གོང་ས་མཆོག་གིས་གསར་འགོད་པར་བཀའ་ལན་གནང་སྐབས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་གི་སྤྱི་མཐུན་དེ་ལག་ལེན་བསྟར་དགོས་པ་བཀའ་གནང་གི་འདུག། So I really feel 中华人民共和国, you see, that should implement. རང་ལྟ་མཆོག་འཛིན་གྱི་རྒྱ་ནག་དམར་པོའི་འགོ་ཁྲིད་ཚོས་རིག་གཞུང་མི་འདྲ་བ་གི་དབྱེ་བ་ཕྱེ་གི་མེད་པ་མ་གཏོགས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དུས་རྒྱ་ནག་ཧན་མི་རིགས་གཅིག་པོ་ཙམ་མིན་པར། བོད་དང་ཡུ་གུར་སོགས་མི་རིགས་གཞན་མང་བོ་ཡོད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་དེ་དངོས་གནས་ལག་ལེན་བསྟར་དགོས་པ་རེད་སྙམ་གི་འདུག། སྲིད་ཇུས་ཀྱི་ཆེད་དུ་དམིགས་ནས་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་བེད་སྤྱོད་དང་། འོན་ཀྱང་དོན་དངོས་སུ་ཧན་མི་རིགས་ཀྱིས་ཚད་ལས་བརྒལ་བའི་ཚོད་འཛིན་བྱེད་ཀྱི་འདུག་ཅེས་བཀའ་གནང་གི་འདུག། མཐའ་དོན་ཉི་ཧོང་གི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ཀྱི་ཚོགས་གཙོ་སུ་ཝིན་དི་རི་ནི་ཀ་ཀུ་ཆི་ལགས་ནས། གོང་ས་མཆོག་གིས་གནས་སྟངས་ལ་འགྱུར་བ་འགྲོ་རྒྱུ་ཡིན་པར་གསུངས་པ་དེས། མོ་རང་ལ་བློ་སྟོབས་ཆེན་པོ་འཕེལ་བཅུག་པ་འགྲེལ་བརྗོད་གནང་བ་དང་ཆབས་ཅིག། གོང་ས་མཆོག་ལ་ཁོང་ཚོའི་མཐུན་ཚོགས་ཀྱི་ཚོགས་མི་གི་ཆེ་བསྟོད་ཟིག་ཀྱང་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།